ཡ་སོ་ད་ད་འདི་རེད་ད། ད་ལྟ་ངས་འདི་བརྙན་ཐུང་དང་པོ་འདི་སྒང་ལ་ཡ་གཅིག་ད་དང་པོ་འདི་སྒང་ནས་ངས་གཅིག་འགྲོ་བསྡད་ཡོད་རེད་བ། བཤད་ས་ད་ཅི་ཏེ་སྐར་མ་10་15་ལྕང་བ་ཆགས་འགྲོ་འདུག་རིང་པོ་ཆགས་འགྲོ་འདུག་བ། ད་ངས་ད་གཉིས་པ་འདི་ད་ངས་ཊའི་ཊལ་འདི་རེད་ཞུ་དགོས་ཡ་འདི། ད་ཨིན་ཇི་ནང་ལ་ཞུས་ན། His Holiness the Dalai Lama is the only man who can solve the Tibetan issues. ད་ངས་དེ་ལབ་བསྡད་ཀྱི་ཡོད་རེད་བ། Current issue ད་current issue ལབ་བ་ད་ངས་Tibetan issue ལ་བྲིས་བཞག་ཡོད། དེ་རེད་བ་ད། སྐྱབས་མགོན་རིན་པོ་ཆེ་ད་ཁོང་མ་གཏོགས་གཅིག་གིས་ད་ད་ལྟ་བར་དུ་ད་བོད་མི་གི་ད་ང་ཚོ་བོད་མི་གི་བདེན་དོན་བདེན་མཐའ་གསལ་ཐུབ་མཁན། ད་རྒྱ་མི་མཉམ་དུ་བཀའ་མོལ་གནང་ནས་གཅིག་གི་ག་སོགས་རེད་གཅིག་གི་ད་རྒྱ་ནག་མི་མང་གི་ཡིད་འགུག་ཡ་རེད། རྒྱ་ནག་གི་དཔོན་རིགས་ཡིད་འགུག་ཡ་རེད། ཚང་མ་གི་ལྟ་ས་དེ་ཁོང་རེད་འདུག་བ། ད་བོད་པ་ཡིན་ན་ལྟ་ས་ཁོང་རེད་བ། རེད་བ། ཨ་ལེ་བོད་ལ་ཡ་མི་150་ལྷག་ཅིག་གིས་སྐུ་ལུས་མེ་སྲེག་ཕུལ་མཁན་དེ་གས་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་རོགས་གྱིས། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག་ཟེར་སྨོན་ལམ་དེ་འདྲ་ཞིག་སྐུ་ལུས་མེ་སྲེག་བཏང་གི་འདུག་ད་འདི་གམ་གཅིག་གིས་ད་བོད་ནང་ལ་བསྡད་ཡོད་རེད་བ། ད་ང་ཚོ་ག་སོ་བར་ད་ག་སོ་བར་ད་ག་ལ་ག་སོ་རེད། སེམས་ནང་ལ་འདི་ཡོད་རེད་བ། ད་ཡོད་པའི་རྟགས་རེད་བ། གསལ་པོ་རེད་བ། ད་དེ་མི་དེ་འདྲ་ཞིག་སོ་སོ་གཟུགས་པོ་དེ་འདྲའི་སོ་སོ་གཟུགས་པོ་གིས་ད་སོ་སོ་གཟུགས་པོ་ལ་བཙལ་གི་གཅེས་པར་བྱས་པའི་ལུས་དེ་ཡང་ད་མེ་ལ་ཕུལ་གྱི་དེ་འདྲ་ཞིག་སྐད་རྒྱག་གི་འདུག་ན་ད། ང་ཚོ་བཤད་མ་དགོས་ཡོད་རེད་བ། དེ་ག་དེ་ད། རེད་བ་ཡ། བྱས་ཙང་ཀ། ངས་ཊའི་ཊལ་དེ་འདྲ་ཞིག་བཞག་ཡོད། ད་ག་ད་ངས་ད་འདི་འདི་གཉིས་པ་དེ་ཡིན་རེད་བ། ད་ཆ་ཚང་ཅིག་མ་ཟིན་ན་ཡང་རྣམ་པ་ཚོ་འགོ་ཚུགས་རེད་བ། ད་ངས་ཞུ་དགོས་ཡ་འདི་རེད། ད་ལྟའི་ང་ཚོ་བཙན་བྱོལ་ནང་ལ་ཡོད་བསྡད་མཁན་གྱི་ལྷག་པར་དུ་ལོ་ཆུང་བ་དེ་ག་དེ་བསམ་བློ་ཡག་པོ་བཏང་དགོས་འདུག་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་ད་ལྟའི་གི་སྐུ་ཕྲེང་14་པ་ཆེན་པོ་མཆོག་གི་དགོངས་པ་ག་འདྲ་ཞིག་འདུག་འདི་ང་ཚོ་ཧ་གོ་བ་བྱེད་དགོས་འདུག་རེད་བ། ང་ཚོ་འདུག་བ་ཨ་རི་ཕྱི་རྒྱལ་འདུག་བ་ཡོང་བྱས་མང་ཆེ་ད་ཕྱི་རྒྱལ་ཡོང་སོ་སློབ་གྲྭ་ཡོང་སློབ་གྲྭ་ཅིག་ཕྱིན་ཨ་དེ་ཨིན་ཕྱི་རྒྱལ་གྱི་ཅིག་ག་སོ་རེ་ཅིག་ཁྲ་ཁྲ་སི་སི་མང་པོ་ཅིག་མཐོང་ཨ་ནི་ཅིག་ཞུ་བོ་ཅིག་བྱེད་རྒྱུ་འདུག་བསམ་བྱས་དེ་ལ་ཧར་སྒོ་རེ་ཅིག་འཁོར་བྱས་ད་ང་ཚོ་བོད་པ་དེ་འདྲ་བྱེད་དགོས་མདོག་མདོག་བྱས་བྱས་ཨ་ནི་ཅིག་ལམ་ཁ་ཁྲིད་ཀྱི་ཡོད་མདོག་མདོག་ཕྱིན་པ་ཡིན་ན། དེ་ཁུངས་འཁྱོལ་ཡ་ཅིག་དང་། ག་སོ་རེ་ཅིག་གི་ཡོང་ཡ་མེད་པའི་ལས་ཀ་ཅིག་རེད་བ། སྐྱབས་མགོན་རིན་པོ་ཆེ་ད་གི་ཞེ་ས་མ་ཞུས་ན་ང་ཚོ་བཙན་བྱོལ་ལ་མར་ཕེབས་ནས། ད་དགོངས་པ་ག་འདྲ་ཅིག་བཞེས་འདུག་ག་འདྲ་ཅིག་དགོངས་པ་ག་རེ་འཁོར་ནས་ད་ད་ལྟ་བར་དུ་ཕྱག་ལས་ག་རེ་གནང་འདུག་གཟིགས་དང་། དངོས་གནས་ཅིག་ད་ལྟའི་གི་དབུ་མའི་ལམ་གྱི་སྟོན་གནང་ཡ་གི་འདི། ད་ངས་འདི་པར་འདི་འདྲ་ཞུ་ནའི་འགྲིག་ས་རེད། དཔེར་ན་དབུ་མའི་ལམ་སྟོན་པའི་སྐབས་ལ། ད་ག་དུས་རེད། བདུན་ཅུ་དོན་གྲངས་ནང་མར་སྟོན་གནང་པའི་སྐབས་ལ། ད་འདི་པ་སྐྱབས་མགོན་རིན་པོ་ཆེ་གི་དཔེ་ད། ད་མང་པོ་ཅིག་ལ་བཀའ་མོལ་གནང་ཤག་རེད་བ། ད་མི་མི་སྲིད་གོ་ད། ད་ལྷ་ད་ཨ་ལི་ཡིན་པ་ཕྱིར་བ། ཀུན་སྤྱོད་དྲང་པོ་ཤོག་ད་འདི་ང་ཚོ་ག་ཟེར་ན་བོད་ཀྱི་རྩ་དོན་འདི་སངས་རྒྱས་ཀྱི་བསྟན་པའི་དོན་དག་རེད་བ། སངས་རྒྱས་ཀྱི་བསྟན་པའི་དོན་དག་ཡིན་དུས་སྒང་ལ་ད་འདི་གི་ད་ལྷ་མི་ཟུང་འབྲེལ་གྱི་ལས་ཀ་བྱེད་དགོས་ཡ་ཆགས་ཀྱི་བ། ད་འདི་དངོས་གནས་ད་ང་ཚོ་ལོ་ཆུང་བ་འདི་འགོ་ཚུགས་དགོས་རེད། འདི་ད་ག་ཟེར་གི་འདི་མ་རེད། ག་ལ་བར་ཧེ་རི་པོ་ཊར་འདྲ་བོ་སྒྲུང་བཤད་ཀྱི་ཡོད་མ་རེད། ངས་ད་རེས་འདི་སྐད་ཆ་འདི་འདི་ནས་མ་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་སྐུ་ལས་བསྐྱོན་གནང་འདུག་ད་ལྟ་དངོས་གནས་ནང་པ་སངས་རྒྱས་པའི་ཆོས་དེ་ཚན་རིག་པའི་བརྟག་པ་ཞུ་བསྡད་དེ་ཚན་རིག་པའི་མཉམ་དུ་ལ་ཡང་སྐུ་མཆོག་བཀའ་མོལ་གནང་ནས་ག་འདྲས་ཤིག་གནང་གི་འདུག་འདི་ང་ཚོ་སི་ཊ་ཌི་བྱེད་དགོས་འདུག་ཨ། ད་ཚན་རིག་ཀུན་བཏུས་ཟེར་དེབ་ལྔ་ཞིག་ད་དེབ་བཞི་ལྔ་ཞིག་བཏོན་ཡོད་རེད། འདི་གི་ཅིག་མར་གཟིགས་དང་། འདི་གི་ཅིག་མར་ཀློག་དང་། བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཅིག་གི་འདི་གི་མར་སྙིང་བསྡུས་ཤིག་རྣམ་པ་ད་སུ་བྲིས་གནང་ཡོད་རེད། འདི་གི་so relevant in our life right now ད་སྐད་ཆ་ཨིན་ཇི་ལ་ཞུས་པ་ཡིན་ན། ཞུ་རེ་ལི་ཝེན་ཆགས་ཀྱི་ཡོད་རེད་དེ་ག་དེ། དེ་འདྲའི་གཅིག་གི་ད་དངོས་གནས་དཔེ་དེ་ཀོར་ཝེ་ལིའུ་ད་ང་ཚོ་བོད་པའི་གི་ད་གཅིག་དངོས་གནས་གཅིག་ད་ཡོད་རེད་བ། ད་ང་ཚོ་ད་སྙིང་བསྡུས་དེ་ད་སྙིང་པོ་འདྲ་བོ་དེ་ད་མི་ཚེ་ནང་གི་སྙིང་པོ་ཟེར་ན་མི་འདུག་སྐྱབས་མགོན་རིན་པོ་ཆེ་འདི་རྡོག་རྡོག་བཟོས་ནས་མི་ཚེ་ནང་ལ་ཕན་ཡ། མི་སྒེར་ནང་སོང་ལ་ཕན་ཡ། སེམས་ཅན་སྤྱི་ལ་ཕན་ཡ། གཞུང་སྤྱི་ལ་ཡིན་ན་ཕན་ཡ། རྒྱལ་ཁབ་སྤྱི་ལ་ཕན་ཡ་གི་དེ་འདྲའི་གི་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་ཞི་བདེ་བསྐྲུན་ཆེད་ཕེབས་གནང་གི་འདུག་བ། ད་ད་ལྟ་དབུ་མའི་ལམ་གྱི་འདི་ད་ག་རང་རེད་བ། འདི་ཞི་བདེ་བསྐྲུན་ཡག་གི་རྩ་བ་འདྲ་བོ་ཆགས་ཀྱི་འདུག་བསམ་གི་བ། ངས་འདི་དབུ་མའི་ལམ་དེ། ང་ཚོ་བོད་དོན་གཅིག་པུ་མ་རེད། བོད་དོན་ད་ཨ་ལེ་ཨ་ཅང་ཅང་ད་ཡིན་པ་རེད་བ། འདི་གང་འགྲོ་དགོས་རེད་བ། རྒྱ་མི་མཉམ་དུ་སྐད་ཆ་འདི་འདི་མ་གཏོགས་ལམ་ཁ་མེད་བ། ད་ང་ཚོ་ལ། ང་ཚོ་རང་བཙན་ཡིན་སྐད་རྒྱབ་བྱས་ས་ར་སྒང་ལ་མར་ཐོན་བྱས་རང་བཙན་ད་རང་བཙན་ལབ་བྱས། ད་ལྟ་བར་དུ། འཛམ་བུ་གླིང་འདིའི་ནང་ལ། བོད་རང་བཙན་གྱི་ཐོག་ལ་བཀའ་མོལ་གནང་མཁན་རྒྱ་མི་མཉམ་དུ་གནང་ཐུབ་མཁན་དེ་རྒྱལ་བ་རིན་པོ་ཆེ་མ་གཏོགས་མེད་པ་སུས་གནང་སོང་། སྐྱབས་མགོན་རིན་པོ་ཆེ་གིས་མཁྲེགས་པོ་ཞེ་པོ་བྱས་ནས་བཞུགས་ཡོད་རེད་བ། བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད། ལོ་རྒྱུས་ལ་ནག་བསུབ་བཏང་ཐུབ་ཀྱི་མ་རེད་ཅེས་སྐྱབས་མགོན་རིན་པོ་ཆེ་གིས་འདི་གསུང་གི་ཡོད་རེད་བ། Past the past. ད་I'm looking forward ཟེར་ནས་དཔེ་མ་འོངས་པ་ལ་མདུན་སྐྱོད་བྱས་ནས་ཕེབས་ཀྱི་ཡིན་ཟེར་རྒྱ་མི་མཉམ་དུ་ནེ་གོ་ཤི་ཨེཊ་གནང་གི་ཡོད་རེད་བ། དེ་ནི་འདི་གི་ནེ་གོ་ཤི་ཨེཊ་གི་གཞི་རྩ་འདྲ་བོ་གི་ད་ང་ཚོ་མ་ཟད་ཊུལ་འདི་དབུ་མའི་ལམ་སྟོན་གནང་བ་རེད་བ། སྐད་ཆ་འདི་རེད་བ། ད་ང་ཚོ་ད་ངས་དེ་རིང་ངས་ཅག་འགྲེལ་བཤད་རྒྱབ་མི་དགོས་ཤིག་ད་སྐྱབས་མགོན་རིན་པོ་ཆེ་གིས་སྟོན་གནང་བའི་དབུ་མའི་ལམ་སྒང་ལ་ལམ་ཁ་འགྲོ་དགོས་ཡ་གཅིག་དེ་ང་ཚོ་དེ་འདི་འདྲ་ཅིག་ང་ཚོ་མ་འགྲོ་བ་ཡིན་ན། ད་ང་ཚོ་ཅིག་དེང་སང་ཡར་མར་སྲིད་སྐྱོང་ལངས་ཡས་དེ་ཁ་ཅིག་ཁ་བརྡ་ལངས་བྱས་ད་དེ་ངས་གོང་ད་ཅི་ངས་བི་ཌིའོ་བརྙན་ཐུང་སྔས་མ་དེ་སྒང་ལ་ཞུས་ཡོད། ད་སྲིད་སྐྱོང་ལོ་10་ནང་ལ་ག་རེ་དེ་ང་ཚོ་དཔེ་རིང་པོ་བཞག་ལོ་10་ནང་ག་རེ་བྱས་སོང་ག་རེ་བྱས་ཐུབ་སོང་། རྒྱལ་བ་རིན་པོ་ཆེ་པོ་ཏཱ་ལ་གདན་འདྲེན་ཞུ་མཁན་གཅིག་བྱེད་མཁན་གཉིས་བྱེད་ག་རེ་བྱས་སོང་། ང་ཧར་ཝར་ཡིན་ཕྱིན་ནས་ཧར་ཝར་ཚོགས་འདུ་ཚོགས་ནས་རྒྱ་མིས་མཐོང་བ་དང་ཁ་ནས་སྐད་ཆ་ཐོན་ཡོང་ཙང་ཧ་གོ་གི་ཟེར་ཡས་སོ་ར་དེ་འདྲ་ད། དེ་ནས་གཅིག་གིས་རྒྱ་ནག་ལ་ཕྱིན་པས་ཟེར་ག་རེ་བྱུང་སོང་ད། རྒྱ་ནག་གཞུང་གིས་གོང་གི་རྒྱག་གི་ཡོད་རེད་བ། མི་ག་འདྲ་ཡོད་མེད་དེ་ལ། ད་ག་སྐད་བཤད་གི་མ་རེད་བ། ཁོ་གནད་དོན་གལ་ཆེན་པོ་ཅིག་རེད་བ། རྒྱ་བོད་འབྲེལ་མོལ་གཅིག་གཅིག་བྱུང་ཡོད་མ་རེད། གཅིག་ཡོད་པ་ཁོ་ཡང་གཏོར་རེད་བ། ད་ང་ཚོའི་རེད་བ། དེ་འདྲ་ཅིག་བསམ་བློ་བཏང་དང་ང་ཚོ། ད་ལྟའི་གི་སྐྱབས་མགོན་རིན་པོ་ཆེ་བཟོ་འདྲ་ཅིག་མེད་པ་ཡིན་ན། ང་ཚོ་གི་མ་འོངས་མདུན་ལམ་འདི་ག་པར་སླེབས་ས་རེད། ག་འདྲ་ཅིག་ལ་སླེབས་ཀྱི་རེད། སོ་སོ་ནང་ལ་བསྡད་ཁ་འདོན་ར་བ་བྱས་ད་ག་རེ་ཨ་ནི་ལས་ཀ་བྱེད་དགོང་དག་ནང་ལ་ཡོང་ལས་ཀ་བྱེད་དེ་འདྲ་དེ་འདྲ་ཅིག་ང་ཚོ་རྒན་འཁོགས་ཆགས་འདུག་བརླག་འགྲོ་ང་ཚོ། མི་དེ་མ་ཟེར་ན་འདུག་བྱས་ད་ཨ་མེ་རི་ཀན་ཨིན་ཌི་ཡན་ནང་བཞིན་འདུག་བརླག་འགྲོ་གི་རེད། དེ་འདྲ་གྲོང་ཁྱེར་ཞིག་ནང་བརླག་འགྲོ་གི་རེད། ང་ཚོ་མི་ཚེ་དེ་དཀོན་མཆོག་རེད་ད། ད་ལྟའི་སྐྱབས་མགོན་རིན་པོ་ཆེ་གི་མི་ཚེ་དེ་ང་ཚོ་གི་མི་ཚེ་དེ་ད་ག་སེ་མིན་པ་དངོས་གནས་གཅིག་དཔེ་ད། བོད་མི་རིགས་ཟེར་དེ་འབུར་དུ་ཐོན་ཡག་གི་ལས་ཀ་ཅིག་ད་བཟོས་གནང་གི་འདུག་བ། དེ་ཞིག་ལ་ང་ཚོ་ལ་དབུ་མའི་ལམ་ཁ་སྟོན་ཡོད་རེད་བ། དེ་གང་འགྲོ་རེད་བ། ད་ང་ཚོ་གྲས་རེད་བ། བྱས་ཙང་ངས་སྐད་ཆ་ག་རེ་ཞུ་དགོས་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཕར་བཞག་ནས། ད་ལྟའི་དཔེར་ན་སྲིད་སྐྱོང་ལངས་མཁན་མི་སྟོབས་ནག་འདིའི་ནང་ལོགས་ནས་ད་སྲིད་སྐྱོང་དང་སྤྱི་འཐུས་ལངས་མཁན་འདིའི་ནང་ནས། ངས་བོད་དོན་དེ་ལྟར་འདུག་སེ་དགོས་ཟེར་ནས་ལབ་ཐུབ་མཁན་ཅིག་ཧ་ལམ་ལབ་ཐུབ་མཁན་ཟེར་ན་མི་འདུག་བྱེད་ཐུབ་མཁན་ཅིག་ཡོད་རེད་པས། ཁག་པོ་ཡིན་གྱི་རེད། ད་རྒྱལ་བ་རིན་པོ་ཆེ་ཕར་བཞག་ནས། དེ་ཁག་པོ་རེད། ངས་ཡོད་རེད་བསམ་གྱི་མི་འདུག་ད་ལྟའི་ང་ཚོ་སུ་ཡིན་པ་ཡིན་ནའི་ཁོ་ཚོ་རྒྱལ་བ་རིན་པོ་ཆེ་གི་ལམ་ཁ་ད་ག་རང་སྒང་ལ་ཕྱིན་བྱས་ང་ཚོ་འདི་སྒང་ལ་ང་ཚོ་འགྲོ་བྱས་གང་ལྟར་རྒྱལ་བ་རིན་པོ་ཆེ་ལ་ད་ཞེ་ས་མ་ཞུ་ཡིན་ན། དབུ་བ་དཔུང་འདེགས་ཞུ་ང་ཚོ་འགྲོ་དགོས་ཡ་ད་ལས་འགན་འདི་ཆགས་ཀྱི་འདུག་ད་ལྟ་ང་ཚོ་ལས་ཀ་བྱེད་བར་བ་བྱེད་དགོས་ཡ་འདི། འདི་མ་བྱས་པ་ན། ད་ཨེ་འདྲ་ཡོང་མདོག་ཁ་པོ་རེད། ཚོང་ད་ཡོང་མདོག་ཁ་པོ། ད་ང་ཚོང་འདི་རྒྱག་གི་པེ་ཤ་འདི་འདི་ཚོ་ཡོད་འདི་བཟོས་ཐག་པ་རེད། ང་ཚོའི་པེ་ཤ་གཅིག་པོ་གཅིག་གི་དཔལ་འབྱོར་གཅིག་པོ་གཅིག་ང་ཚོ་མི་ཚེ་ལ་ཐག་གི་རེད་པས། ད་ཨ་མི་རི་ཀ་ལ་ལྟ་དེ་ཡ། དཔལ་འབྱོར་ཡོད་མཁན་ཞུ་དེ་ནས་འདུག་བ། ག་ཚོད་དཀའ་ངལ་མྱངས་བསྡད་ཀྱི་འདུག་དཔལ་འབྱོར་གཅིག་པོ་ང་ཚོ་ད་མི་ཚེ་འགྲིག་གི་ཡོད་མ་རེད་བ། དཔལ་འབྱོར་གཅིག་པོ་གི་འཛམ་བུ་གླིང་ཞི་བདེ་བསྐྲུན་ཐུབ་ཀྱི་མི་འདུག་བ། ད་འཛམ་གླིང་རྙོག་དྲ་ག་ཚོད་འདུག་དཔལ་འབྱོར་ད་ལྟ་ཞེ་པོ་ཅིག་ཡོད་རེད་བ། བི་ལི་ཡན་དང་བི་ལི་ཡན་སྐད་ཆ་དཔེ་ད་ཊི་རི་ལི་ཡན་སྐད་ཤོད་དགོས་རེད་དེང་སང་ང་ཚོ་ད། སྔོན་མ་ང་ཚོ་དང་པོ་ལ་དེ་མི་ལི་ཡན་རེད་ཤག་ད་དེང་སང་ཆུ་ཚོད་བི་ལི་ཡན་ཆགས་བར་སྐབས་ཅིག་ལ། ད་དུས་ཆེན་ཊི་རི་ལི་ཡན་སྐད་ཆ་རེད་འདུག་བ་དེང་སང་། དེ་འདྲའི་པེ་ཤ་ཡོད་མཁན་ཡོད་ན་ད་འཛམ་བུ་གླིང་ཞི་བདེ་བསྐྲུན་ཐུབ་ཀྱི་མི་འདུག་བ། ཕར་ཚུར་བསད་རེས་ག་ཚོད་བཏང་དགོས་འདུག་ག་ཚོད་མ་སྐྱིད་པོ་ག་ཚོད་དངངས་སྐྲག་ག་ཚོད་བསྡད་དགོས་འདུག་རྒྱལ་བ་རིན་པོ་ཆེ་གིས་འདི་དངུལ་གཅིག་པོ་གིས་འགྲིག་གི་མི་འདུག་ལྷག་པར་དུ་དེང་སང་གི་ཁ་སོ་དེང་དུས་ཀྱི་ད་སློབ་སྦྱོང་འདི་ག་སོ་རེད། འདི་ཏག་ཏག་འདི་བསྡད་ཀྱི་མི་འདུག་གསུང་གི་ཡོད་རེད་བ། འདང་གི་མི་འདུག་གསུང་གི་ཡོད་རེད་བ། ད་ང་ཚོ་མི་ཚེ་ནང་ལ། རེད་བ། དེ་འདྲའི་ཅིག་གི་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲའི་ཅིག་གི་ད་དབུ་མའི་ལམ་ད་ཞེ་ས་མ་ཞེ་དབུ་མའི་ལམ་གྱི་ཐོག་ད་ངས་བཤད་དགོས་ཡ་དེ་འཛམ་བུ་གླིང་གི་ཞི་བདེ་བསྐྲུན་ཡོང་གི་འདུག་བ། མ་འོངས་པ་ལ་དབུ་མའི་གི་ལམ་གྱི་དེ་དབུ་མའི་ལམ་ཟེར་དེ་ཡུ་ཨེན་གྱིས་གཙོས་པའི་ད་འཛམ་བུ་གླིང་རྒྱལ་ཁབ་ཚང་མས་གི་སློབ་སྦྱོང་བྱེད་དགོས་ཡ་ཅིག་དཔེར་ན་ཡུ་རོབ་སྤྱི་མཐུན་རྒྱལ་ཁབ་མང་པོ་ད་བཟོས་གསུང་གསུང་ག་ཚོད་ཡིན་ཤག་གསུངས་སོང་ཨ། དེ་འདྲའི་གི་འཛམ་གླིང་ཞི་བདེ་བསྐྲུན་ཡས་ཀྱི་ད་དབུ་མའི་ལམ་དེ་བསྐྲུན་ཡོད་ན་མེད་ན་ཞིག་རེད་དོ། དེ་ང་ཚོ་བོད་པའི་གི་ལོ་ཆུང་ང་ཚོ་ཀོ་ལེཇ་འགྲོ་མཁན་ཚོ་གི་འདི་བསམ་བློ་བཏང་སློབ་སྦྱོང་བྱེད་བློ་ག་འདྲ་འདུག་ལྟ་བར་བ། རྒྱལ་བ་རིན་པོ་ཆེ་ད་ཞེ་ས་མ་ཞུས་ན་ཅིག་ཅིག་ད་ང་ཚོ་མ་བཟོས་ན་ཅིག་གི་བསམ་བློ་མ་འཁོར་བཟོས་ཅིག་རྩ་ནས་ཡིན་མ་བསམ་གི་དེ། རེད་བ། བྱས་ཙང་ངས་དེ་རིང་འདི་ཞུ་དགོས་ཡ་དེ་ད་ལྟ་བར་དུ་ང་ཚོ་ཉམས་མྱོང་བསགས། ད་ང་ཚོ་ལོ་10་ནང་ལ་ཉམས་མྱོང་བསགས་ལ་2011་ད་ལྟ་བར་དུ་ག་རེ་བྱུང་སོང་། འཕྲོ་བརླག་དུས་ཚོད་འཕྲོ་བརླག་ཞེ་པོ་ཅིག་བཏང་བ། ད་ང་ཚོའི་སྤྱི་ཚོགས་ནང་ལ་དངོས་གནས་ད་རེས་སྐད་ཆ་ད་ཁ་ཐུག་པ་ཞུས་པ་ཡིན་ན་ད་དགའ་ན་རེད་མ་དགའ་ན་རེད། སྐད་ཆ་དངོས་ཡོད་གནས་ཚུལ་ཤོད་བཤད་དགོས་རེད་བ། ད་ངས་བལྟས་ན་རེད། ད་ང་རའི་མཐོང་ཚུལ་ད་དགའ་ན་རེད་མ་དགའ་ན་རེད། དངོས་གནས་ད་ལྟའི་སྲིད་སྐྱོང་གི་ལས་ཐོག་གི་དཀོན་མཆོག་ལོ་10་དུས་ཚོད་འཕྲོ་བརླག་ཞེ་པོ་ཅིག་བཏང་བ་རེད་ད། འོ་ད་དངོས་གནས་ཕ་ཡུལ་གཅིག་པ་ཚོ་ད་ཁྱོད་དཔེ་སྡུག་ཅག་རེད། ཁྱོད་དཔེ་ད་འདྲེ་རེད། ད་དཔེ་བོད་མིའི་སྒྲིག་འཛུགས་ལ་ཤུ་ལ་ཡི་ལབ་མདོག་ཁ་པོ་འདི་ག་ཁྱད་པར་ཟེར་ག་མི་འདུག་དུས་ཚོད་འཕྲོ་བརླག་ཧ་ལས་པའི་བཏང་བ་རེད་ང་ཚོ། དངོས་གནས་དྲང་གནས་འདི་ངའི་སྐད་རྒྱག་ད་ལྟ་བར་དུ་སྐད་རྒྱག་ཡོད་ནི་འདི་ཡིན། ང་དངོས་གནས་མི་སྒེར་ལ་དགའ་མ་དགའ་རྩ་ནས་མེད་རེད་བ། འོ་ད་སྐྱེས་ཐོག་ཆ་ད་ལྟ་སྐྱེས་ཐོག་ཡོང་ཤེས་འདྲ་མི་འདྲ་18་བཤད་འགྲོ་བསྡད་ཀྱི་འདུག་བ། སྤྱི་ཚོགས་ནང་ལ་གཅིག་དཔེ་གཅིག་བྱེད་ཀྱི་གཉིས་བྱེད་ཀྱི། ད་ངས་ད་རིང་ངས་བརྙན་ཐུང་འདི་གོང་དུ་བཟོས་ད་ལྟ་བཟོས་ཡ་འདི་རྒྱུ་མཚན་འདི་རེད་ད། འོས་བསྡུའི་སྒྲིག་གཞི་དང་འགལ་ནས། ལས་ཀ་བྱས་སོང་། ད་འདི་དཀོན་མཆོག་ང་ཚོ་མི་མང་གིས་ཧ་གོ་དགོས་འདུག་འོས་བསྡུ་ལྷན་ཁང་ནས་འགོ་ཚུགས་དགོས། དེ་གས་འདི་ད་ཉེས་པ་བཏང་བཏང་འདི་གས་བྱེད་དགོས་འདུག་རེད་བ། སྒྲིག་གཞི་མ་རྫིག་པོ་ཞེ་པོ་ཅིག་བཏོན། ཁོ་ཚོས་བྱེད་དེ་འཇམ་ཏིང་ཏིང་ཞིག་བསྡད་ཀྱི་འདུག་བ། མ་མཐོང་དུ་བསྡད་སོང་ཨ། འདི་ཡག་པོ་མ་རེད་བ། ལྷག་པར་དུ་ཨ་རིའི་དོན་གཅོད། ཁྲིམས་འགལ་བྱས་ནས་འགྲོ་བསྡད་ཀྱི་འདུག་བ། དེ་གས་གཅིག་བྱས། ད་ད་ལྟ་སྲིད་སྐྱོང་དེ་སླེབས་བསྡད་ཡོད་རེད་བ། དེ་གས་འདི་དཀོན་མཆོག་བསམ་བློ་ཡག་པོ་བཏང་། ང་ཚོའི་སྤྱི་ཚོགས་ནང་ལ་དཀོན་མཆོག་ད་ད་ལྟ་འཁྲུག་བསྡད་རྒྱུ་འདི་ད། ད་མགོ་མ་འཁོར་བ་བྱས་བྱས་དངོས་གནས་ཅིག་ད་ལྟའི་གི་ནེག་སི་སྲིད་སྐྱོང་ཡོང་མཁན་དེ་གས་དེ་དངོས་གནས་སྲིད་སྐྱོང་ཡག་པོ་ཅིག་བདམས་དགོས་ཡ་ཅིག་ཅིག་རྒྱལ་བ་རིན་པོ་ཆེ་ལ་དབུ་བ་དཔུང་འདེགས་ཞུ་ཐུབ་ཡ་ཅིག་བོད་མི་མང་རྒྱལ་བ་རིན་པོ་ཆེ་གིས་ག་པར་ཁྲིད་ཀྱི་འདུག་འདི་ལམ་ཁ་སྒང་འགྲོ་ཐུབ་ཡ་ཅིག་ད་ང་ཚོ་དཔེ་ཅིག་ཟབ་ཅིག་ག་ཚོད་ད། གཉིས་ཕན་དབུ་མའི་ལམ་གྱི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་གིས་ད་ག་འདྲ་ཞིག་དགོངས་པ་ཞིག་ག་འདྲ་བཞེས་གནང་གི་འདུག་འདི་ང་ཚོས་ད་དཔེ་བསམ་བློ་བཏང་བྱས་ང་ཚོ་ལས་ཀ་བྱེད་དགོས་ཡ་ཅིག་གི་དེ་འདྲ་ཅིག་ལ་ངས་ཐུག་བཞག་བསམ་གྱི་འདུག་རེད་བ། ད་ངས་ད་ལས་ངའི་སྐད་ཆ་འདི་ད་དེ་རིང་ངས་བསྡད་བཞག་གི་ཡིན། མ་གཞི་རིང་པོ་ཆགས་འགྲོ་གི་འདུག་ཨ་ནི་སང་ཉིན་ན་ཡང་ག་ལེ་མ་བང་ད་འདི་གནས་ཚུལ་གཉིས་པ་སེམས་པ་གཉིས་པ་འདི་རེད། འདི་ཆ་ཚང་གཟིགས་མཁན་ན་དགོངས་ན་མ་གཟིགས། གནས་ཚུལ་དང་པོ་དེ་མ་གཟིགས་ན་ཤེས་མདོག་ཁ་པོ་རེད་བ། དེ་འགོ་ཚུགས་ངས་ག་རེ་བཤད་ཀྱི་འདུག་ངའི་སྐད་ཆ་ལ་ཕྱོགས་ཞེན་ཡོད་ཀྱི་མ་རེད། ད་ཚང་མ་ལ་ཡང་ཅིག་ད་རྒྱ་མི་སོ་པ་ལ་མདོག་ཁ་པོ་རེད། ཁོ་ཁྱད་པར་ཟེར་ག་མི་འདུག་རེད་བ། ཡིན་ནའི་དངོས་གནས་ཅིག་ད་གང་ལྟར་ད་དུས་ལ་བབས་ཤག་ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་ཡོད་རེད། ང་ཚོ་དངོས་གནས་ད་ཅིག་བོད་ཆོལ་ཁ་གསུམ་གྱི་མི་དེ་གི་རྡོག་རྩ་གཅིག་སྒྲིལ་དགོས་ཀྱི་འདུག་ན། ད་ང་ཚོ་ལས་ཀ་མཉམ་དུ་བྱས་རན་ཤག་ངས་ཕ་ཡུལ་དང་གཅིག་པ་ལབ་སྐད་ཆ་མ་རེད་ཤག་རེད་བ། འདི་བསམ་བློ་བཏང་ཞིག་ལ་ཡིན། ད་ངའི་དོན་དག་འདི་རེད། ལྷག་པར་དུ་ལོ་ཆུང་བ་འདི་ཚོ་ད་སློབ་སྦྱོང་བྱེད་ཀྱི་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ག་རེ་བཀའ་གནང་གོ་འདི་གས་དེ་སློབ་སྦྱོང་བྱེད་ནས་ང་ཚོ་ད་བོད་མི་གི་མངོན་འདོད་བོད་མིའི་མ་འོངས་པ་འདི་ག་རེ་རེད་དོ། བོད་ལ་ག་རེ་དགོས་ཀྱི་འདུག་བོད་ཀྱི་སངས་རྒྱས་ཀྱི་བསྟན་པ་འདི་འདི་མི་ཉམས་རྒྱུ་འདི་སྲུང་སྐྱོབ་བྱེད་ཡ་ལ་ང་ཚོ་ག་རེ་བྱེད་ཡ་འདུག་ལོ་ཆུང་བ་ཚོ་གིས་འདི་ང་ཚོ་བསམ་བཏང་དགོས་རེད་མ་གཏོགས་ཅིག་གིས་ད་ག་ཅིག་གིས་པེ་ཤག་སྒོར་རྡོག་ཁ་ཤས་ཅིག་སྟེར་ཚོད་པ་བཟོས་ནས་འདི་གཅིག་པུ་གི་མི་ཚེ་འགྲིག་གི་རེད་པས་ཟེར་ན། ཨ་ནི། འདི་ཅང་ཅང་སེམས་པོ་ཡིན་གྱི་རེད་བསམ་གི་ད་ང་ཚོ་དཔེ་འདུག་བ་ཡིན་ཡང་ལྟ་ས་འདུག་བ། ཨ་ནི་བཀའ་དྲིན་ཆེ། ཨ་ནི་ག་ཚོད་རེད། ཨ་ནི་next video འདི་ལ་ཡང་ཨ་ནི་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ་གནང་མཇལ་ཡོང་།